ང་ཁྱེད་ལ་མཐོང་། ཁྱེད་ཕྱོགས་ལ་མཆོང་། བསམ་བློ་ནང་འཁོར། ཁྱེད་ཡང་ཡང་མཐོང་། ངའི་སེམས་འདི་སྨྱོ། ཁྱེད་མེད་དུས་སྐྱོ། ཕྱོགས་བཞི་ལ་འཐོར། ཁྱེད་ག་ས་མཐོང་། ཁྱེད་མཚར་པོ་རེད། ཁྱེད་མཚར་རེད། དུས་ཚོད་ཐུང་ཐུང་འདི་ན་བསམ་བློ་དང་གཉིད་ལམ་ཚང་མ་ཁྱེད་རང་རེད་ཤག་བུ་མོ་ལགས། དངོས་གནས་རང་རེད། དངོས་གནས་རེད། སྐྱོ་བའི་བརྩེ་དུང་འདི། ས་གཅིག་ལ་གནས་ཀྱང་ང་གཉིས་ཐུག་རྒྱུ་ཁག་པའི་སྡུག་བསྔལ་འདི། ང་གཉིས་ཐུག་རྒྱུ་ཅི་ལ་དཀའ་ངལ་འདི་འདྲ་མང་པོ། དངོས་གནས་ཁྱེད་རང་ཐུག་ནས་སླེབས་སོང་ཚོར་བ་བཟང་པོ། Hello guys, ཚང་མ་ལ་ཚང་མ་བཀྲ་ཤིས་བདེ་ལེགས། Tibetan Sister དུ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཚང་མ་བདེ་པོ་བདེ་རྐྱང་ཡིན་ཤི་རེད། ཡིན་ཤི་རེད། ཡིན་ཤ་རེད་ལས་ད་ལོ་ཡིན། ཨ་ནི་ང་ཚོ་ཞིག་བརྙན་ཐུང་ལ་རང་ཚོ་སཔོར་ཊི་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་འདི་ག་ནང་བཞིན་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་ཀོ་མེན་ཊི་སབ་སི་ཀ་རའིབ་གང་མང་མང་། གང་མང་མང་བྱེད་རོགས་གྱིས། ཉིན་མཚན་མེད་པ་བྱེད་རོགས་གྱིས། ཨ་ནི་ལ་དེ་ག་ད་ང་ཚོ་ད་རིང་། ང་ཚོ་ཞེ་ཤ་སྐམ་ཁ་ཚ་ཞིག་དང་ཤ་སྐམ་ཁ་ཚ་དེ་ཨོ་ཌར་དཔེ་མང་པོ་སླེབས་འདུག་ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ར། ཧང་སང་ཁྱེད་ཚོས་རྒྱབ་སྐྱོར་ཡག་པོ་དཔེ་གནང་གི་འདུག་ཨ་སྙིང་ཐག་པ་ནས་ཐུགས་རྗེ་གནང་། Tibetan Sister ཐོག་ནས་ཐུགས་རྗེ་གནང་ལབ་ཡིན་ས། ཨ་ནི་ཤ་སྐམ་ཁ་ཚ་དེ་འདྲ་བོ་ཅིག་ཆ་བཞག་ན་ར་ཡ། གོང་དཔེ་ཏག་ཏག་བྱས་ར་ཡ། ཨ་ནི་རི་ཛི་ནེ་བལ་པ་རའི་སི་རེད་ཡ། ཨ་ནི་ཟ་ན་དཔེ་ད་ཟ་ན་དཔེ་ཞིམ་པོ་བྱས་མ་རེད། ཞིམ་པོ་དཔེ་རེད་ད། ཞིམ་པོ་དཔེ་རེད། ཟ་ན་ཞིམ་པོ་དཔེ། ང་ཚོས་ད་ལྟ་བར་དུ་ཀ་སི་ཊ་མར་དེ་ཚོས་ལབ་འདུག་ཁྱེད་ཚོ་ཤ་སྐམ་ཁ་ཚ་དཔེ་ཞིམ་པོ་འདུག་བྲོ་བ་དཔེ་ཞིམ་པོ་འདུག་ཨེ་མ་ཡག་པོ་དཔེ་འདུག་ཨེ་མ་དཔེ་ཡག་པོ་འདུག་ཟེར་ཡ། དཔེ་ཞིམ་པོ་འདུག་ཕྱི་རྒྱལ་ཁག་ལ་མང་པོ་བཏང་ཡིན་ར། ཕྱི་རྒྱལ་ཁག་ལ་ཨ་ཅག་དེ་ཚོ་ར་ཅོ་ཅོ་དེ་ཚོ་ར་མང་པོ་ཉོས་ནས་བཏང་ཡིན། ཁོ་ཚོ་པུ་ར་ཡི་ཞིམ་པོ་དཔེ་འདུག་ལབ་ཟེར་ཡ། ཨ་ནི་དེ་སྐྱེས་མ་བྱས་ལ་བཏང་འོང་ཚོ་དེ་བཟོས་འདུག་མ་བཟོས་མ་ཐུབ་བྱས་ར། ག་ཅི་ལབ་ན་ཨ་ནི་ཆར་པ་རྒྱབ། ག་ནེཤ་པུ་ཇ་དང་ཨ་ནི་ཨ་ད་ཀརྨ་རི་ཊུབ་སི་ཊར་ཊི་བྱེད་རེད་འདུག་ཀརྨ་རི་ཊུབ་སི་ཊར་ཊི་བྱེད་བྱས་ན་ཨ་ནི་ཆར་པ་འགྲོ་རྒྱག་བྱས་ད་བཟོས་འདུག་མ་ས། བཟོས་འདུག་མ་ས་མིན་ད་བཟོས་ན་ཡང་ཡ་ཨ་ནི་ཁ་ལོ་རེ་འཕྲོ་བརླག་འགྲོ་ཡ་ཉེན་ཁ་འདུག་ཤི་ཏོ། འཕྲོ་བརླག་འགྲོ་ཡ་ཉེན་ཁ་ཆེ་ར། ཨ་ནི་ང་ཚོའི་ར་ད་པེ་ཤ་ར་ད་ར་ར་ཡ་ཨ་ནི་ཕར་ཕྱོགས་མི་དེ་ར་སླེབས་དུས་ཨ་ནི་འཕྲོ་བརླག་འགྲོ་འགྲོ་ཤི་ན་ཨ་ཁོ་ཚོས་པེ་ཤ་སྤྲད་ནས་ཉོ་ར་སྙིང་རྗེ། ཨ་ནི་ཁོ་ཚོས་པེ་ཤ་འཕྲོ་བརླག་འགྲོ་ར་ཡ། འོ་ཞིག་ད་ང་ཚོ་བཟོས་མེད་ར། ད་ད་རིང་ནས་བཟོ་ར་ཡ། དེ་རིང་ནས་ཡ་ཨ་ནི་ང་ཚོ་གི་འགོ་འཛུགས་བྱེད་ཡིན། ཨ་ནི་སྔོན་མ་སྔོན་མ་ཨོ་ཌར་ལེན་མཁན་བཟོས་ར་ཡ། དེ་ཚོ་ལ་དང་པོ་བཏང་ཡ་བྱིན་པ། ཨོ་ཌར་ལེན་གྱི་ནི་ཡོད་ར། ཨ་ནི་ཁོ་ཚོ་ག་ལེ་ག་ལེ་ག་ལེ་བྱིན་བཏང་ཡིན། ཨ་ནི་ཁྱེད་རང་ཚོ་སེམས་པ་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ར། ཚང་མ་ལ་གོ་སྐབས་རག་གི་རེད། ལན་འདི་ནི་བཏང་ཡིན་ད་ལོ། ཨོ་ཌར་མང་པོ་སྤྲད་རེད་ཡ་སྙིང་རྗེ། ཚང་མ་ལན་འདི་བཏང་ཡིན། ཨ་འདི་ཤ་སྐམ་ཁ་ཚ་དེ་ཨ་འདི་རེད། Tibetan Sister བོད་ཞིམ་པོ་དང་འདི་སྔོན་མ་དང་མ་འདྲ་འགྲོ་ཡོད་རེད། ད་རིང་ཏོག་ཙམ་ག་ཚོད་སབ་སི་ཀ་རའི་བར་དེ་ཚོ་མོ་ཡུལ་ལ་དེ་ད། དེ་རིང་ཚེས་པ་10་རེད། ད་ཚེས་པ་10་ཉིན་མོ་ང་ཚོ་སྤུན་ཀྱག་ཚང་མ་ཡ་དེ་ཚ་ཡི་ར་ང་ཚོ་དགོན་པ་ལ་འགྲོ། ང་རང་ཚོའི་ཡུ་ཊུབ་སབ་སི་ཀ་རའི་བར་དེ་ཚོ་ལ་ཆུང་ཆུང་ཞིག་དང་གསོལ་བ་ཞིག་དང་མ་རེད། ཁྱེད་ཚོས་གསོལ་བ་མ་བཏབ་ན་ང་ཚོ་སབ་སི་ཀ་རའི་བར་འཕར་གྱི་མ་རེད་ཨ་ནི། རྫུན་མ་ལ་ཡིན་ད་ལ། ཁྱེད་ཚང་མ་བདེ་པོ་ཐང་པོ་བྱོས་ལ། ང་ཚོས་གསོལ་བ་དང་ང་རང་སྙིང་རྗེ་ཁ་ཚིག་ང་རང་ད་སུད་སི་ལ་ཨ་ཅག་བྱོས། སྙིང་རྗེ་མོ་མི་ན་དེ་དགོན་པ་ལ་ཡང་ཞབས་བརྟན་འགྲོ་བྱོས། ཐུགས་ཁ་འཇོག་འགྲོ་ཡིན་ར། ཨ་ནི་དེ་རིང་ཚེས་པ་10་རེད། ནམ་རྒྱུན་སེམས་པ་བཟང་པོ་བྱེད་ཡིན་མིན་ན་དེ་རིང་སེམས་པ་བཟང་པོ་བྱེད་རོགས་བྱེད་ལོ། ཚེས་པ་10་ད་དེ་རིང་ཨ་ནི་ཨེ་འགྲོ་རེད་ད། ཨ་ནི་ང་ལའོ་བསམ་ཞིག་ལ་ན་ཨ་ནི་ད་རིང་ང་ཚོ་ད་ཡང་ཁ་སང་ད་ང་ཚོ་གནམ་གཤིས་ཡག་པོ་ཡོད་མ་ར། འོན་ཀྱང་ང་ཚོ་ཤ་སྲིན་འགྲོ་ད་ཤ་སྐམ་བཟོས་ད་ང་ཚོ་འགོ་བཙུགས་མེད་ཡ། ད་ད་རིང་ནས་ང་ཚོ་འགོ་བཙུགས་ཡིན་པ། ད་ཤ་སྐམ་དེ་ད། ད་ལྟ་སྔོན་མ་དེ་ང་ཚོ་ཅིག་དེ་ཤ་སྐམ་དེ་བེད་ཐོག་ད་དེ་སྐམ་པོ་རྐང་རྐྱང་ཉི་མ་ལ་ཡག་ཅེ་སྐམ་ཡོད་ཡ། འོ་འདི་ལོགས་ཀ་རེད། ད་ད་ལྟ་འདི་ཏིས་ལོགས་ཀ་རེད། འདི་ཡང་ཤ་དེ་སི་པེ་ཤལ་རེད་ད་དེ། ཤ་སྐམ་ཟ་ནས་ཟ་ཆོག་ཆོག་སོ་བརྒྱབ་ནས་བརྒྱབ་ཆོག་ཆོག་ཞིམ་པོ་དཔེ་ཡོད་ད། Tibetan Sister གི་དམིགས་བསལ་ད་དེ་འདྲས་རེད་མ་རེད་ད་འདི། བོད་པ་ཅིག་ན་ང་ཚོ་ལུག་གོ་རེད། བོད་པ་ཅིག་སྨན་ནག་ར་ལེན་ད། སྨན་ནག་ར་བོད་པ་ཅིག་ལེན་ད་རྒྱ་གར་ཅིག་མ་རེད་ད། བོད་པ་ཅིག་ལའོ་ད་ལོ། བོད་པ་ཅིག་སྨན་ནག་སྣ་ཁ་18་ལུག་གོ་ད་དེ་ལ། སྨན་ནག་སྣ་ཁ་18་ལུག་གོ་རེད། འདི་སི་པེ་ཤལ་རེད། འདི་ད་ལྟ་སྔོན་མ་ནས་Tibetan Sister ག་ཅིག་ཤ་སྐམ་ཅིག་ཟས་པ་འོ་འདི་ད་འདི་ཊེ་སི་ཊི་བེད་ལོགས་ཀ་ཡོད་ཞུ་ཡ། འདི་ཊེ་སི་ཊི་ང་ཚོ་ད་ལྟ་གསར་པ་བཟོས་ཡོད་ད། ང་ཚོ་ང་རང་ཚོའི་ཞིག་གི་པི་ལན་ཨིན་དེ་རོ་ཅིག་ཨིན་དེ་བཟོ་དགོས་རེད་ཡ། བེད་ཁོ་གསར་པ་བཟོས་ཡོད་ཡ། ཊེ་སི་ཊི། ཁ་ཅང་གོ་ད་ཁ་ཅང་མ་ང་མོ། ཨ་ནི་ད་ལྟ་ཨ་ཅག་ཤུ་མ་ཡོད་པར་ཨ་ཅག་ཤུ་མ་ཡིན་ཤེས་ག་ཚོ་ད་ལྟ་རེད། གོང་ས་མཆོག་གི་ཏིས་སོ་ནས་ཤི་རྒྱ་རང་གི། འོན་ཏེ་ཕར་འགྲོ་ཉི་མ་གསུམ་རིང་ང་ཚོ་ཨུ་རི་ས་ལ་ཚུར་འཁོར་དང་ང་ཚོ་ཀེམ་དང་ཀེམ་ཚང་མ་ཚུར་འཁོར་ཡོད། ཨ་ནི་ཀེམ་ང་ཚོ་ཀེམ་ལྔ་བ་ར། ཨ་ནི་ཨ་ཅག་ཕར་ལ་འགྲོ་སོང་། ཨ་ནི་ཨ་ཅག་ལི་ར་ང་ཚོ་དེ་ནི་ཚེས་པ་10་ར་ཕ་ནི་ཡ་དགོན་པ་དེ་ནི་ཡ་སྐོར་ར་རྒྱབ་ཨ་མ་དང་། ཨ་ཅག་ཧས་བྷེན་ཌི་ཡོད་ར། ཨ་ཅག་ཧས་བྷེན་ཌི་ཡོད་རེད། ཨ་ནི་ཨ་མ་ང་ང་ཚོ་བཞི་ཀ་ཡོད། ཚང་མ་སྐོར་ར་རྒྱབ་ཕྱིན་འགྲོ་ཡ་ཡིན་བསྡད་ཡོད་དེ། ཨ་ནི་ང་ཚོ་གི་ཨམ་པ་པར་དེ་དེ་བཙོང་གོ་ར་ད་ལོ། འོན་ཏེ་ལ་ཡིན་བྱས་པ་ཞིག་ཨམ་པ་པར་བྱས་ཁ་ཚ་བོ་བྱས་ར་ཤ་སི་པན་བྱས། མཇུག་མ་ལོ་གསར་ཡར་སླེབས་ར་ཡང་ང་ཚོ་ཁ་ཟས་བཙོང་ཨ་ཡིན། ཁ་ཡ་མ་ཨེ་སྟེ་སྟེ་ལོ་མོ་མོ་ཐ་རི་གང་ཡོད་འགྲོ་ཤ། ཨ་ནི་མཇུག་མ་རེད་ར། ང་ཚོ་ཨམ་པ་པར་བཙོང་གི་རེད། ཨམ་པ་པར་ཁ་སང་ནས་ད་ཨམ་པ་པར་དེ་ཡུལ་ཤོར་ཊེཇ་ཆགས་འདུག་ཡ། མི་མང་པོ་ཨོ་ཌར་ལི་ད་བཏང་ཐུབ་མི་འདུག་རྫོགས་རྫོགས་ཀྱི་འདུག་ཡ། ག་ཅི་ལབ་ན་ཨམ་པ་པར་ང་ཚོ་གི་ད་མང་པོ་བཟོས་བཟོས་ཡོད་མ་ར། ཏིས་མ་ཤི་ཨོ་ཌར་བཟོས་ན་ཨམ་པ་པར་ཁ་ཤས་སྣ་ཁ་གཉིས་ཡོད། ཁ་ཤས་ཌ་རའི་ལ་ཡོད་རེད། ཁ་ཤས་བཟོས་ནས་བསྐུར་དགོས་རེད་ཡ། མ་ས་ལ་བླུགས་ཕྱིན་ད་ཁ་ཤས་སྐམ་པོ་དགོས་ལབ་ན་ང་ཚོ་གི་ཨིན་དེ་ཌ་རའི་ཁོ་ར་སྤྲད་དགོས་རེད། ཨམ་པ་པར་ལ་ཨམ་པ་པར་དགོས་ཡོད་ན་ཨ་ནི་བ་ལ་མེ་སེ་ཇི་བྱས་ན་འགྲིག་གི་རེད། ཨ་ནི་ཁ་ཚ་བོ་དང་ཚོ་ད་ཚོ་སབ་སི་ཀ་རའི་བར་དེ་ཚོ་ཚ་ཚམ་སྐྱེ་གི་ད་དེ་ཚོ་ཚོང་ཞུ་གེ་དེ་ལ་ཨ་ད་ནི་དཀའ་ལས་མ་རྒྱག་ན་གོ་བ་ཡོང་གི་ར། དཀའ་ལས་ད་ལྟ་གཟུགས་པོ་རྐང་པ་ལག་པ་ཐང་པོ་ཡོད་དེ་དཀའ་ལས་རྒྱག་དགོས་རེད། སོ་སོ་ག་དུས་ཀྱི་བྱེད་ཐུབ་ན་གཅིག་ཉལ་ས་དཀའ་ལས་དེ་བྱེད་ཐུབ་མ་ར། ད་ལྟ་ང་རང་ཚོ་ལ་བྱེད་ཀྱི་ནུས་པ་ཡོད་རེད། ང་རང་ཚོ་སྤུན་ཀྱག་བུ་མོ་བཞི་ཀ་ལ་བྱེད་ཀྱི་ནུས་པ་ཡོད། འོ་ཅིག་གི་བྱེད་ད་བྱེད་བཞིན་པ་ཡིན་ར། ཁ་ཚ་པོ་འགྲོ་ད་ང་ཚོ་དེ་གམ་ལས་ཀ་བྱེད་ནས་ད་ལྟ་བར་དུ་ཁ་ཚ་པོ་ཟ་ན་ར་ཡ་ང་ཚོ་ཅི་དེ་ཤ་སི་ཡོན་དེ་ཡ་ཁྱེད་རང་ཚོ་ད་ཁོ་ར་ཇི་ར་ད་ཡ་སུ་ཆེ་ད་མང་ཆེ་པུ་ར་ཊ་རའི་བྱེད་ས་རེད་ཡ། ད་སུ་ཊ་རའི་བྱེད་མེད་རྒྱུ་དེ་ཚོ་ཡ་མ་སི་ཊ་རའི་བྱེད་ཡ་སི་དེ་ཧང་སེ་ཧང་སེ་ཞིམ་པོ་ཡོད་རེད་ཟེར་ཡ། དེ་སི་པེ་ཤལ་རེད། Tibetan sister special one ཁ་ཚ་པོ་ཁ་ཚ་པོ་ཤ་སྐམ་པོ། ཨ་ནི་འོ་ནི་དེ་རོ་ཅི་བྱེད་ར། ཨ་ནི་ང་ཚོའི་ཁ་ཚ་བོ་ལ་ན་ཁ་ཚ་བོ་ཐོག་ཏིས་ཅི་དེ་ཤི་རྒྱག་ར་ཡ། འོ་ལ་ཀི་མ་ལ་ཁ་རྒྱག་འུ་རེ་རུ་གི། ཨ་ནི་ཁ་ཚ་བོ་དེ་ཡ་ཁ་ལ་ངས་འཕྲོ་ས་ན་ཡ་ཁ་ཚ་བོ་དེ་ང་ཚོའི་ད་ཨོ་ཌར་དཔེ་མང་པོ་སླེབས་འདུག་ཨོ་ཌར་མང་པོ་བྱེད་ར་ཡ། ད་ཁ་ལོ་རེ་མོན་གྷོ་ནས་ཨོ་ཌར་སླེབས་སོང་། ཀླེ་མེན་ཊའུན་ནས་ཨོ་ཌར་སླེབས། བདེ་སྐྱིད་གླིང་ནས་བདེ་སྐྱིད་གླིང་ནས་ཨོ་ཌར་བདེ་སྐྱིད་གླིང་ནང་ལོགས་ནས་ཨོ་ཌར་ཅོ་ཅོ་ཅིག་ཨོ་ཌར་ཅིག་སླེབས་ར་ཡ། ཨ་ནི་བདེ་སྐྱིད་གླིང་གི་པ་ཅག་པ་སི་པ་ཅག་པ་སི་རྒྱ་གར་གཉིས་པ་བྱས་ལ་ཞུ། ཨོལ་ཨིན་ཌི་ཡ་ལ་ད་ཨོལ་ཨིན་ཌི་ཡ་འགྲོ་གི་རེད་ད། ག་པི་གླིང་ནས་ཨོ་ཌར་སླེབས་ར་ཡ། ཚང་མ་ནས་ཨོ་ཌར་སླེབས་ད་ད་ང་ཚོ་གར་མ་ནས་ཨོ་ཌར་སླེབས་བཟོས་བྱས། བཟོས་ད་བཟོས་གོ་ར། ད་ཨོ་ཌར་སུ་ལ་བཏང་ཐུབ་འདུག་དེ་ལ་བཏང་གི་ཡོད་ར་ཡ། ཨ་ནི་དཀའ་ལས་ཁག་པོ་བྱས། དཀའ་ལས་དཔེ་ཁག་པོ་འདུག་ཞོགས་པ་སྤུ་གུ་སློབ་གྲྭ་འདུག་སི་ཊར་ཊི་འགྲོ། སྤུ་གུ་སློབ་གྲྭ་འདུག་སི་འགྲོ་བ་དང་ཆུ་ཚོད་8་དང་ཕྱེད་ཀ་འགྲོ། 8་དང་ཕྱེད་ཀ་ནས་བཟོས་སི་ཊར་ཊི་བྱེད་ཡ། ང་ཚོ་སི་ཊར་ཊི་བྱེད་ནི་དགོང་དག་ནང་ལ་ཡོད་དེ་ཆུ་ཚོད་3་དང་ཕྱེད་ཀ་བར་དུ་ཨ་ཅི་ནི་འགོར་གི་འདུག་དེ་དེ་དཔེ་དཀའ་ལས་འདུག་ཡ། ཁ་ཚ་བོ་འདུག་ཡ། ཁ་ཚ་བོ་ད་ལྟ་དེ་རང་སི་ཊོབ་བྱིན་པ་ཡ། ང་ཚོ་ཚོང་རྒྱག་འགྲོ་རེད་ར། བཟོས་ཐུབ་མ་ར། ཤ་བཟོས་འགྲོ་ན་ང་ཚོ་ང་ཚོ་མོས་བཟོས་རེད། རང་ཚོ་ཨོ་ཌར་སུ་ག་ཚོད་ལེན་ན་ཤ་བཟོས་ང་ཚོ་ཨོ་ཌར་ལེན་ཡིན་ར། ང་ཚོ་མོས་བཟོས་གོ་རེད་ཡ། དེ་གའི་མེད་ང་ཚོ་མོར་ད། ཤ་སི་ཝེ་ན་ཤ་སི་ཝེ་མ་རེད་པ། པུ་ར་ཤ་རེད། ཤ་སྐམ་རེད། ཤ་སྐམ་ཁ་ཚ་རེད། I mean ད་སོ་རི་ར། ཤ་སྐམ་ཁ་ཚ། ཤ་སྐམ་ཁ་ཚ་དེ་ར་ང་ཚོ་ཞིག་མེད་ད་མོར་ད་ཟིན་གི་ཡ། ད་ང་ཚོ་ཚོང་ཡག་འདུག་ར། ང་ཚོ་ཨོ་ཌར་དཔེ་ཨོ་ཌར་ལེན་གི་ཡོད། ཤ་སྐམ་པོ་དེ་ཡ་ཁ་ཚ་བོ་དེ་ད་ཨོ་ཌར་མེད་ད་ལྟ་རིང་ལ་ཡ། ཚོང་རྒྱག་ནི་ཡ་ལེ། ང་ཚོ་བཟོས་འགོ་འཛུགས་བྱས་ཡིན། ཡ་ཁྱོད་རང་ཚོ་སྤྱི་ཟླ་12་སྤྱི་ཟླ་12་ཤར་བ་ལ་ལ་ཤར་བ་ཁྱེད་ཚོ་ང་ལ་ཨོ་ཌར་བཏང་ན་འགྲིག་གོ་ད་ལོ། ཨ་ནི་ད་རིང་ང་ཡི་ད་རིང་ལག་ཤི་མ་ཤི་ཞིག་ང་ནི་བི་ཌིའོ་རྒྱག་དྲན་པ་ཅིག་བྱེད་ཡ། ལག་ཆེ་དུས་དུས་བི་ཌིའོ་རྒྱག་དྲན་པ་ཅིག་བྱ། ཨ་ནི་ད་རིང་ཨེ་འདི་རོ་རེད་ས། ཁོང་ཡང་འགྲོ་ག་ད་རིང་ཞུ་ཤེས་སེ་ར། ད་རིང་ཨེ་ནར་ཇི་ཞུ་ར་ཡི་ས་རིང་ཉི་མ་གཉིས་གསུམ་ལོག་ཟེར་ཡོད་མ་ར། ང་ཚོ་རེད་པུལ་བཏུང་ལོ་ཅིག་རེད་པུལ་བཏུང་ར་ཡ་ལོ་རེད་པུལ་ཞེ་ར་བཏུང་མ་ད་གོ་དེ་ད་གོ་དེ་ད་མོ་ད། འོ་འདི་ལ་ཡི་ར་ད་ང་ཚོ་ད་ང་རང་ཚོ་ཚོང་ཨིན་དེ་ཚོང་བི་ཛི་ནེ་སི་ཆུང་ཆུང་ནས་འགྲོ་གི་ཡོད། ད་ང་རང་ཚོ་པའི་ཁ་ལའོ་རེད། ད་ང་རང་ཚོ་པའི་བེག་སག་སེ་སི་ཆེ་གི་ང་རང་ཚོ་པའི་དམིགས་ཡུལ་རུ་བྱས་ཡོད། སྨོན་ལམ་ཡོད། ཨ་ནི་སབ་སི་ཀ་རའི་བར་ཚང་མ་གི་ང་ཚོར་སབ་པོར་ཊི་དཔེ་ཡག་པོ་བྱས་འདུག་བྱས་དང་བྱེད་བཞིན་པ་རེད་ཤག་ཨ་ནི་ཐུགས་རྗེ་གནང་། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་ར། ད་ནི་ད་ང་ཚོ་ལ་ད་ང་ཚོ་ཁ་ཚོམ་འདི་ཡ་འགྲོ་ལ་ཡ་འགྲོ་ད་རེས་ལ་ལ་ཞུ་ད་ཨ་ཕའི་ཁར་སྙིང་རྗེ། སྙིང་རྗེ་ཕྱི་རྒྱལ་ནས་མི་དེ་ཚོས་མེ་སེ་ཇི་ཞུ་ཡས་དེ་ཁྱོད་ཚོ་ཅིག་ཊ་རའི་བྱེད་མཁན་འགྲོ་འདུག་རང་ཡ། ཕྱི་རྒྱལ་བཏང་ཐུབ་མི་འདུག་ཡ། ཕྱི་རྒྱལ་ནས་ཁོ་རང་ཚོ་སྤུན་ཀྱག་འགྲོ་འགྲོ་མཁན་འགྲོ་དང་ཨ་ནི་ཡང་ཁོ་རང་ཚོ་གི་ཏང་ལྡི་ལི་ལ་མི་ངོ་ཤེས་པ་ཡོད་སྐྱོ་འགྲོ་དང་ལྡི་ལི་ལ་ངོ་ཤེས་པ་ཡོད་ཁོ་ཚོ་གི་པོ་སི་བཏང་ཡ་འགྲོ་ཡིན་ན་ཁོ་ཚོ་བཏང་གི་ཡོད་ཡ། གཞན་མ་ང་རང་ཚོ་མ་རེད་མེད་ན་ཡང་ཨེ་འདི་ང་ན་འཇུག་གོ་ད། ང་ཚོ་གཞིས་ཆགས་རྔན་པ་ཏིས་བྱེད་ས། ཨ་ནི་ཤ་སི་བིན་ཤ་སྐམ་ཁ་ཚ་བྱེད་ས། ཨ་ནི་མཉམ་པོ་མིག་སི་བཏང་ན་ཨ་ནི་རྒྱུན་མར་ལས་ཀ་ཤ་ཁ་རང་བཏང་ན་ཡང་ཤི་བ་ང་ནི་ཕྱི་རྒྱལ་འགྲོ་དོན་དག་ང་ཚོ་བཏང་ཡུལ་མེད་ར། དེ་ལམ་ཁ་ལ་ཁ་འགྲོ་བྱེད་ན་བར་ཆད་མེད་བར་ཆད་ཡོང་ན་ཁོ་རང་ཚོ་སྤུན་ཀྱག་འགྲོ་ཡོང་ང་ཚོ་བཏང་ཡིན་པ་ནི་ཁ་ཚིག་ཨ་ཅག་དེ་ཚོ་མང་པོ་བཏང་ཡིན་པ། བཏང་མི་འཇལ་མང་ཆེ་ང་ཚོ་སུད་སི་ལ་བཏང་ར། སུད་སི་ནས་ཧ་ཅང་ཨོ་ཌར་མང་པོ་སྤྲད་རང་ཚོ་ལ། ང་ཚོ་ཚོང་འགྲོ་ཡ་རིང་དུ་ཚོགས་ལ་འགྲོ་འགྲོ་དུ་ཕྱི་ཟླ་9་པ་ཏ་རིག་ག་ཚོད་ཡིན་ཅིག་ལ་སི་ནས་འགྲོ་ཡ་རེད། ང་ཚོ་ཚོང་རྒྱག་ས་ལ། ཚོང་རྒྱག་ས་འགྲོ་ཟླ་བ་གསུམ་བསྡད། ཟླ་བ་གསུམ་བསྡད་ནས་ཡར་སླེབས། ཨ་ནི་གཞིས་ཆགས་ལ་ཡར་ད་ལོ་ཨོ་རི་ས། Diamond Jubilee རེད། Diamond Jubilee ཚིག་ཡ་ད་ལེ་ཨོ་རི་ས་ད་ལོ་ཨོ་རི་ས་ཕུན་ཚོགས་གླིང་། Diamond Jubilee ཚིག་ཡ་རེད་ལེ་ད་ད་ལོ། ད་ལོ་ཨོ་རི་ས་ཕུལ་ཆེ་ད་ད་མི་པུ་ར་ལི་ར། Full enjoy. ཕུལ་ཆེ་རེད་ད། ཨེ་ནོར་མེག་ཨབ་བྱེད་མཁན་མི་ཤེས་ཁྲ་དེ། ཨེ་ནོར་མེག་ཨབ། ད་ཚང་མ། ང་ཁྱེད་ལ་མཐོང་། ཁྱེད་ཕྱོགས་ལ་མཆོང་། བསམ་བློ་ནང་འཁོར། ཁྱེད་ཡང་ཡང་མཐོང་། དེ་ད་ང་ཚོ་དེ་ནང་ག་ཅི་ཊེ་རེ་སི་སྒང་དེ་ཡོད། ཁྱེད་མེད་དུས་སྐྱོ། ཕྱོགས་ཤིག་ལ་འཐོར། དེ་ད་ང་ཚོ་ཆད་བླུག་གི་རེད། ཆད་བླུག་གི་རེད་པ་ལ། ཁྱེད་ཚ་པོ་རེད། ཆད་བླུག་གི་རེད། ཨ་ནི་ང་ཚོ་ལ་མི་སི་ཏི་རི་ཡོད་མ་རེད་ད་དེ། ང་ཚོ་པཱ་ལགས་མི་སི་ཏི་རི་རེད་དེ། ང་ཚོ་དེ་ད་ཁང་པ་དེ་ཇོ་པོ་ཚར་ད། ཁང་པ་དེ་ཇུས་དེ་ངའི་པུ་ར་པཱ་ལགས་རེད། ཨ་ནི་པཱ་ལགས་ཀྱི་ཀུ་ལི་ཀུ་ར་འདི་ཀུ་ལི་ལེན་ག་འགྲོ་ཡ། ང་རང་ཚོ་ཀུ་ལི་ལེན་ག་འགྲོ་ཡ་བ་བ་ཁྱིམ། ད་དེ་ཆད་བླུག་གི་རེད། ང་གཉིས་ཐུག་རྒྱུ་ཅི་ལ་དཀའ་ངལ་དེ་འདྲ་མང་པོ། ང་ཚོ་པཱ་ལགས་ལ་པཱ་ལགས་མི་སི་ཏི་རི་རེད། ཆང་མ་དེ་ལ་ནི་ཆེ་དོ་དེ་ཆེ་ཨའི་ཌི་ཡ་དེ་ནི་པཱ་ལགས་གང་ས་ཡོད། ང་ལ་ཁྱེད་རང་འདྲ་བ་ཐུག་པ་ཐེངས་འདི་དང་པོ། སྒེའུ་ཁུང་ག་ཅིག་དང་སྒེའུ་ཁུང་གི་ཌི་ཛའིན་དང་ཨ་ཅིག་ཡོད་ར། ད་ནང་ལ་དེ་ཚོ་གང་ས་པཱ་ལགས་ཁོ་རང་གི་ཨའི་ཌི་ཡ་རེད་ཡོད། ཁྱེད་ཕྱོགས་ལ་མཆོང་། ང་ཚོ་དེ་ནང་ག་ཡིན་ནི་དེ་བིའུ་དང་སིན་དཔེ་སྙིང་རྗེ་པོ་ཡོད་ར་ད། ངའི་སེམས་འདི་སྨྱོ། ཁྱེད་མེད་དུས་སྐྱོ། ཕྱོགས་ཤིག་ལ་འཐོར། ཁྱེད་ག་ས་མཐོང་། རི་མཐོ་ས་ཕྱིན་ཆད་ཁྱེད་ལ་བཤད་དེ་དྲིན་ཀྱང་། ཨོ་ད་ང་ཚོ་ཚར་ཟེར་ཏེ་ད་ང་ཚང་མ། ཨ་མ་དང་ང་ཚང་མ་ཕྱི་དོན་སྐོར་ར་འགྲོ་རེད། ཕྱི་དོན་སྐོར་ར་འགྲོ། ཨ་ནི་དགོན་པ་འགྲོ། ཚེས་པ་སུ་རེད། ཚེས་པ་10་རེད། འོ་དེ་བཞིན་འགྲོ་གི་ཡོད། གཞན་པ་ད་སླེབས་ས་མ་རེད། ནི་ཨ་ཅག་བྱང་ད་སླེབས་ས་སི་རེད་ཡོ། ཨ་ཅག་བྱང་ད་སླེབས་ས་སི་ཞབས་བརྟན་འགྲོ་སླེབས་ས་སི་ར་སླེབས་ས་ལམ་སང་། ཨ་ནི་ད་ང་ཚོ་གྲ་སྒྲིག་བྱེད་ཡིན་འགྲོ་ཡིན། ཨ་ཅག་ང་ཚོ་མ་འགྲོ། མ་ཉང་ག་རེ་མགོ་པོ་པོ་ར་ཟིན་འདུག་ཤི་ག་རེ་དེ་ཟིན་འདུག་ཤི་ཁྲ་པོ་ར་ཟིན་འདུག་ཤི། ཞལ་འདོན། ཨོ་ད་ཞལ་འདོན་འགྲོ་ནི་ལས་ཡིན། ད་རིང་ཚེས་པ་10་རེད། སེམས་པ་བཟང་པོ་བྱེད་ཡིན་མེན། སེམས་པ་བཟང་པོ། ར་ཡ་ཡ། ཨ་ནི་ང་ཚོ་དགོན་པ་ཅིག་འགྲོ་ཡིན། ད་ག་འགྲོ་ཡིན། དགོན་པ་ལ་ད་དགོན་པ་སྐོར་ར་རྒྱབ། ཧེ་ལོ། ད་དེ་ང་ཚོ་ཨ་ནི་དགོན་པ་སླེབས་ས་ཡིན་དེ་ཡིན་ལེ། དེ་རེད་ལེ། ར་མ་ག་འགྲོ་ནི། མཆོད་རྟེན་སྐོར་ར། མཆོད་རྟེན་སྐོར་ར་འགྲོ་ཡ་ད། ཨ་མ་ང་ཡི་སྦག་སྦག་བཏང་ནས་འགྲོ་ཡ་རེད། ཨ་མ་ཅིག་ལ་ད། མི་ཚོ་ཨ་ཟུ་རེད། ཚེས་པ་10། ཚེས་པ་10། མཆོད་རྟེན་སྐོར་ར་རྒྱབ། ཨ་མ་དང་བུ་མོ་མཆོད་རྟེན་སྐོར་ར་རྒྱབ། ཨ་མ་ཕྱི་ལོགས་མང་པོ་ཐོན་གོ་མ་ར། ཚེ་སང་དུས་སང་མ་ཞིག་ཐོན་གོ་མ་ར། ཚར་མ་དེ་རེད་ན། ད་རེས་ཚེས་པ་10་ར་འོ་ཆེ་ཐོན་གོ་མ་ར། དེ་རིང་ཚེས་པ་10་ར་ཅི་ར་དེ། ཞེ་པ་ཐོན་གོ་མ་ར། འདྲེར་དང་ཨ་མ་དང་བུ་མོ། ཨ་ལེ་པ། སྐུ་མཚམས། སྐུ་མཚམས་མཚམས་བསྡམས་པའི་རེད་ལ། ཨ་ནི་ཏིང་གི་ཏིང་གི་བྱེད་གོ། ད་ང་ཚོ་ཨ་ནི་དགོན་པ་ལ་ར་ཨ་མ་དང་བུ་མོ་ཀོ་ཧྥི་ཅིག་འཐུང་ཅི་ནས་སྐོར་ར་ཅིག་རྒྱབ་ར། ཨ་ནི་ཀློ་སི་བྱ་ཞིག་ར་ད་གི་ཨོ་པན་བྱུང་ཡ། ད་གི་ཨོ་པན་བྱེད། ག་རེ་ཁོ་ཚོ་ག་རེ་ནི་ཅིག་ཉོས་ཡིན་ས། དེ་སི་གོ་ཆེ་ལན། ཨོ་པེ་སོ་ཨ་ནི་དགོན་པ་སླེབས་ས་ཡིན། གོ་པེ་སོ་ཨ་ནི་ལ་བཀྲ་ཤིས་ལེ་ར། བཀྲ་ཤིས་ལེ་ར་ད་ཡ་གུ་མུ་ཤོ་ད་ནི། དེ་ཡང་ཨ་ནི་དགོན་པ་སླེབས་ཡ་ད། ཨ་ཅི་ལ། ཨ་ཅི་ལ་ཏེན་ཏོ་ཏེན་ཏོ་ད། ཁྱེད་ལ་རེད། མི་ག་ཚོད་བཤད་ནས་ང་ལ་ཚོར་བ་མི་འདུག་བསམ་ནས་ང་ལ་ཁྱད་པར་མི་འདུག་ཁྱེད་ག་རེ་བསམ་ནས་དེ་ག་རེད། ཁྱེད་ཚ་པོ་རེད། ཁྱེད་ཚ་རེད། དུས་ཚོད་ཐུང་ཐུང་འདི་ན་བསམ་བློ་དང་གཉིད་ལམ་ཚང་མ་ཁྱེད་རང་རེད་ཤག་བུ་མོ་ལ་དངོས་གནས་རང་རེད། དངོས་གནས་རེད། སྐྱོ་བའི་བརྩེ་དུང་འདི་ས་གཅིག་ལ་གནས་ཀྱང་ང་གཉིས་ཐུག་རྒྱུ་ཁག་པའི་སྡུག་བསྔལ་འདི། ང་གཉིས་ཐུག་རྒྱུ་ཅི་ལ་དཀའ་ངལ་འདི་འདྲ་མང་། ཨ་ནི་ལ་ད་ལྟ་རང་ལངས་ཤིག་ཨ་ནི་ང་ཚོ་ད་རིང་ཡིན་དུས་འདི་ག་རང་མཚམས་བཞག་ཡིན། ང་ཚོ་ལ། Keep supporting. Keep supporting རེད། ཨ་ནི་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། གོམ་པ་རྒྱག་རྒྱུ་དཔེ་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ལ་མཇལ་ཡོང་།